ཡ་ད་ང་ཚོ་ད་རིང་ཛུ་རིག་གི་ལེག་ལ་ཆུ་རྒྱག་ག་འགྲོ་ཡ། གནམ་གཤིས་ཡ་ཡག་པོ་འདུག་གནམ་གཤིས་ཚ་བོ་འགྲོ་ཞིག་འདུག་ཡ་ཨ་ནི་ད་རེས་ཆོས་སྐྱིད་ཀྱིས་ང་ཧེལཔ་བྱས་རེད་ཤག་ཡ་ཨ་ནི་འཇིགས་མེད་དབང་ཕྱུག་གིས་ང་ལྡིང་རོགས་བྱས་ན་འཇིགས་མེད་དབང་ཕྱུག་གིས་སྐྱབས་དགོས་ལབ་སོང་། ཡ་ཨ་ནི་ཅོ་ཙེ་འཇིགས་མེད་ཀྱིས། I don't know. ཅོ་ཙེ་འཇིགས་མེད་ག་བྱས། ཡག་པོ་ཚང་མ་ཆུ་ནང་ལ་ ཅོ་ཙེ་འཇིགས་མེད་ཀྱིས་ཅ་ལག་ཚང་མ་ཨ་ནི་ཕར་ཕྱོགས་ནས་ཚུར་ཕྱོགས་འགྲོ་ཡ་ཡིན་ན་ཅོ་ཅོ་གིས་དེ་རིང་ཝ་ཊར་པུ་རུཕ་གྱི་འདུག་ལབ་སོང་། ཡ་ཡ། མི་དེ་ཚོ་དེ་ཀོ་བིད་ཀྱི་ཝེག་སིན་རྒྱག་ལ་དེ་ལའིན་ཨབ་བྱས་ནས་བསྡད་དེ་ཤག་ལའིན་ད་ལའིན་ཨབ་དེ་ག་འདྲ་འདུག་ད་ཡ་ཀྱིའུ་ད་རེས་ད་གནམ་གཤིས་དེ་དཔེ་གར་ཌན་གར་ཌན་རེད་དོ། ཆུ་རྒྱག་འགྲོ་ཡ་ཡིན། ཡང་ད་རེས་འཇིགས་མེད་དབང་ཕྱུག་བྱས་ཆོས་སྐྱིད་མཉམ་འགྲོ་བ་ར་ནི་after long long time, pretty much after decades, so really enjoying you guys' company. ཨོ་ཐུགས་རྗེ་གནང་། Yeah, welcome. ཡ་ཡ། འཇིགས་མེད་དབང་ཕྱུག་གིས་ཐང་གི་ལ་བ་རུ་འཇིགས་མེད་དབང་ཕྱུག་འདི་ནོ་ནི་འཇིགས་མེད་དབང་ཕྱུག་གིས་རོགས་པ་བྱེད་དགོས་ལབ་སོང་། So I'm not worried at all. Okay. Yep. ཨ་ནི་ཆོས་སྐྱིད་ཀྱིས་ནི་ངའི་ཅིག་བི་ལོག་ཀེ་རི་ཨོན་བྱེད་ཡ་ལ་རོགས་པ་བྱེད་དགོས་ལབ་སོང་། We just thumbs up again. ཅོ་ཙེ་འཇིགས་མེད་ཀྱིས་ནི་ང་ཚོའི་ཅ་ལག་གལ་ཆེན་པོ་དེ་འདྲ་ཡིན་ན་ཕ་གི་ཝ་ཊར་པུ་རུཕ་བེ་སི་ནང་འཁྱེར་དགོས་ལབ་སོང་། So we're good. We're all set for a day. མཇལ་ནས་ང་ཚོ་དེ་ཡོང་། Thank you. འོ་ནི་ལ་ད་བ་ལ། དེ་ཚོ་མི་རྫིག་ཤོས་དེ་པར་རྒྱག་བྱེད་ཀྱི་ཡོད་ཟེར་ལེ། ཨ་ལ། ཀེ་མ་ར་ཨོན་བྱས་པས། ཧོ། ལ་ད་ཅིག་ལ་ཡོད་གོ། མི་རྫིག་ཤོས་དེ་པར་རྒྱག་རོགས་བྱེད་ད་དཀོན་མཆོག་སཔོར་ཊི་ཡ་ཡ། ཉ་གར་ཁྱེད་འདི་ལྟ་མི་རྫིག་ཤོས། ལ་ད་བ་ལ་འགྲེལ་བཤད་ཞིག་རྒྱག་ད། ཡ་ཡ། གན་རིག་ཉོབ་བཅུག་དེ་མི་རྣམ་པ་ཡོད་རྒྱུ་གང་ཟག་འཕྲོ་བརླག་བཏང་གི་འདུག་ད་ལན་ཀོ་རོ་ན་དེ་རྣམ་པ་མི་ལེན་དུ་ཁེ་བཟང་ཡོད་རེད་ཅག་ཁོ་ནས་རང་མིན་ན། མི་ཡག་པོ་ཡིན་ན་འགྲིག་གོ་ལ། ཡ། ལྟ་དང་ཕོ་གསར་ག་འདྲ་རྫིག་པོ་ལྟ་དང་འཇིགས་མེད་དབང་ཕྱུག་ལྟ་དང་། ཡ། ག་རེ་ཡོད་ཟེར། ཡ། ད་རེས་ཡང་སྐྱིད་པོ་ཞིག་འདུག་ད་དེ་དཀོན་མཆོག་གསུམ་འཇིགས་མེད་དབང་ཕྱུག་འཇིགས་མེད་དབང་ཕྱུག་གཡོན་ལ་བྱས། ཆོས་སྐྱིད་གཡས་ལ་བྱས། ཨ་མ་ད་ཨང་ཀལ་ད་རེས་ད་ཡང་སྐྱིད་པོ་འདུག་ཡ། བོ་ཌི་གཱཌ་སོགས་སོགས་གཉིས་བྱས། ཨ་ནི་འདི་ག་ལ་ཡིན་པས། འདི་ང་ཚོ་གི་ཁྲི་ངེ། Planner. Organizer. Organizer of the day. དེ་ལས་སོགས་སོགས་ཡིན་པས་ང་ཚོ་ཕེ་མི་ལི། ཨོ་ཧོ། བྷས་སླེབས་སོང་དེ། བྷས་ནང་འགྲོ་ཡ་ཡིན། བྷས་ནི་ཕར་ཕྱོགས་ལ་ང་ཚོ་འདི་འཇུག་ཡོད། ཊེ་རེན་འཇུག་རེད། ཡང་ང་ཚོ་བསྡད་དགོས་ཤེས་མེད། ཁོ་རང་གཉིས་དེ་བསྡད་སོང་། ཡ། ཁོ་རང་གཉིས་དེ་old school ཡ། རེད་རེད། Wolfhausen, Neugut. ཡ། བྷ་ནོབ་ལ་སླེབས་སོང་། བྷ་ནོབ་ཀྱི་སི་ཊེ་ཤན་ལ་ག་རེ། ཛུ་རིག་བྷ་ནོབ། ཛུ་རིག་བྷ་ནོབ་ལ་སླེབས་སོང་། ད་ཡར་སྒང་ལ་འགྲོ་བསྡད་ཡོད། ཡབ། ཡ་ད་འཇིགས་མེད་དབང་ཕྱུག་ང་རང་གཉིས་དེ་ཡུ་རོ་པི་ཡན་ཨེ་ཌབ་ཊར་ཅིག་འཚོལ་ག་འགྲོ་བསྡད་ཡོད། འདི་ལ་ཨེ་ཌབ་ཊར་དེ་རག་མི་འདུག་ཨ་དེ་ལྕགས་སྲིན་མོ་འདྲ་ཞིག་འདུག་འོ་དེ་འཚོལ་ག་འགྲོ་བསྡད། དེ་ཨིན་ཌི་ཡ་ཌིས་ཀའུན་ཊི་འདྲ་ཞིག་ལབ་སོང་། ད་ཁོ་ག་བ་ལ་མེད། I don't know. འཚོལ་ག་འགྲོ་བསྡད་ད། Anyway, hopefully we'll find it. སི་ཊོར་གཉིས་ལ་འགྲོ་ཡིན། They don't have it. So hopefully we'll find it on the coming store. Okay, we got it here on the left. Okay. ཡང་མི་དེ་གི་ད་སི་ཊོར་འདི་ནང་ལ་ཡོད་རེད་ལ། ཨིན་ཌི་ཡ་ཌིས་ཀའུན་ཊི་ནང་ལོགས་ལ། འདི་ཨེ་ཌབ་ཊར་དེ་ལ་European dollar close to $12 and see how much is it gonna cost me. Yeah. किधर था? Adapter. Hi there. Just looking for this adapter for iPhone. Do you guys have? Yeah. Like, you need the adapter from this to the Swiss one, or do you need the complete thing? No, I need an adapter for this. Okay. You know, to plug into European Yeah, hold on. plugs, right? Yeah. Thank you. ཡ་ད་འདི་རག་སོང་། $11 འདྲ་ཞིག So thank you. ཡ་ད་དེ། ད་འཇིགས་མེད་དབང་ཕྱུག་ང་རང་གཉིས་དེ་རིང་འཇིགས་མེད་དབང་ཕྱུག་ང་ཧེལཔ་བྱས་སོང་། ཡ་ད་འཇིགས་མེད་དབང་ཕྱུག་ད་ང་ལས་ཆེ་ས་རེད། ད་ཨང་ཀལ་ལས་ཆེ་ལ་ས་རེད། ད་དེ་རིང་ད་ང་ཚོ་ཆུ་རྐྱལ་རྒྱག་རེད། ཡ་ད་སུ་མིང་ཡ་འགྲོ། Swimming coming, bye. ང་ཚོ་ཛུ་རིག་གི་སྤང་ལ་འགྲོ་གི་ཡོད་ད། ད་དེ་ནས་སླེབས་ཚར་རེད་དེ། གསུམ་པ་དེ། རྫིག་པོ་ཡོད་ན་you don't need a stylist. ནི་ང་རང་རྫིག་ཤོས་ལྔ་པ་དེ་རེད། ང་ཡ་བསྟན་ནོ། ང་ཡ་རྫིག་ཤོས་ཅིག་དེ་ཨ་ཁུ་དེ་རྫིག་ཤོས། ཡ། ད་ང་ཚོ་ཆུ་རྐྱལ་འགྲོ་རེད། ད་སི་པོཊ་ཡག་ཤོས་ཅིག་ལྟ་ཡ་རེད། ཡོད། དེ་ལ་ཡང་། པར་ཕེག་ཊི། དེ་ཡང་དེ་བྱེ་མ་འདྲ་བོ་ཞིག་འདུག་ངས་དང་པོ་བསམ་པ་ལ་ཁོ་ཚོས་ཨ་ནི་ག་ལ་བཏིང་རྒྱུ་རེད་བསམ་སོང་། འདི་ད་ལྟ་ལབ་ཡ་བྱེད་དགོས་ན་ལོ་ཀལ་གྱི་ལབ་ཡ་བྱས་ན་འདི་རྐང་བཙུགས་ནས་འདི་བཞག་རྒྱུ་རེད་ལ། རྐང་པ་ལ་ད། རྐང་པ་ལ་མ་སཱ་ཇི། ང་ཚོ་དེ་བོད་པའི་གི་བྷ་ནོབ་ཀྱི་ཛུ་རིག་པཱརྐ་ད་སྐད་གྲགས་ཆེ་ཤོས་དེ་འདི་རེད། ང་ཚོ་བོད་པ་གི་ད་བོད་པ་མང་ཤོས་ཅིག་ད་དེ་ལ་འཛོམས་འཛོམས་བྱེད་ཀྱི་འདུག Weekdays དང་weekend doesn't matter. Always a fun day རེད་ཤག་རེད་རེད། ཨོ་དེ་ལ་ཡ་ང་ཚོ་བོད་པའི་གི་མོག་མོག་ཐུག་པ། Laughing, chow mein, you just name it. Or even bonda. ཨ་ནི་ག་རེ་གཞན་པ་ཅིག་འདུག I don't know, South Indian food དེ་ནས། གོལ་ག་པ་འདུག་གོལ་ག་པ་ཚང་མ་རག་གི་འདུག་ཟེར་ན། འགྲོ་ལས། མོག་མོག་སུ་སུ་ཟ། མོག་མོག་ཅའོ་མིན། You just name it. ང་ཚོ་མོག་མོག་ཟ་ཡ་རེད། ཡ་ད་དེ། ང་ཚོ་འདི་ནས་ད་ཆུ་རྒྱག་རེད། ད་ཆུ་རྒྱག་སའི་སི་པོཊ་དེ་ཕ་ནང་ངོ་འདི་ཡིན་ས་རེད། ཡོད་རེད། Oh, sheesh. Ooh. ཝའིབ་ཅིག་ཡོད་ར། མི་ཚང་མ་ཁེ་ཞུ་ཨལ་འགྲོ་བྱེད། ལྷོད་ལྷོད་འགྲོ་བསྡད་རྒྱུ་འགྲོ་བྱེད་ར། ཡ་འདི་ཆུ་དེ་སྐྱིད་པོ་ཧའོ་འགྲོ་འདུག་བྱེད་ཀྱང་། ཆུ་མ་རྒྱུག་ཆུ་འགྲོ་རེད་ད་དེ། ཡ་དེ་རྒྱུག་ཆུ་རེད་ད་དེ། མགྱོགས་པོ་འགྲོ་རེད་ཡ། ཆུ་མང་པོ་རྒྱག་མར་ཁོ་རང་ཁོ་རང་ཁྱོད་ཁྱི་རུ། Entschuldigung. ད་དེ་ང་ཚོ་དེ་ཟུར་དེ་ལ་དེ་ཞིག་བཞག་ཨ་ནི་དེ། ད་ཆུ་རྒྱག་རེད། ཆུ་རྒྱག་རེད། ད་ཆུ་ཡང་མ་འགྲིག་ན་འགྲིག་གོ་ད། འདི་འོ་འདི་འདི་ག་ལ་སི། ག་ལ་ག་ལ་ཆེ་མ་རེད་ཆུ་ཆུ། ཡ། Alter, was ist das, Kollege? འདི་ནས་ཡག་པོ་མི་འདུག་ཨ་ཁུ་ནོར་བུ་འདི་ནས་འདྲེ་རེ་ཤོར་གུར། འདི་ནས་ཡག་པོ་མི་འདུག་འདྲེ་རེ། དེ་ཨ་ཁུ་ཕ་ད་ད་ག་རང་དེ་ཅག་ནི་མ་འདུག་ས་ཤོར་དེ་གོལ་ཅིག་ཐུང་གུ་དེ་ཕེ་ད་ད་དེ། ཨ་ལེ། དེ་དེ་རང་ཡོད། ཨོ་དེ་དང་ཡ། འོ་དེ་ནས་མར་ཤོམ་ཤོར། དེ་ཚོ་གང་། ཚང་མ་ཕམ་ནི་འགྲོ། དེ་ཅིག་མ་ང་ཆུ་རྒྱག་ཡོད། ཡ། ཆུ་གྲང་མོ་དེ། ཆུ་གྲང་མོ་ཡོད་ད་ཡོད། Oh my goodness. ང་ནར་ཝས་སུ་ཆགས་སོང་། ག་ཅི་ནི། ཆུ་གི་མེད། ཆོམ་འགྲོ་ལོས་དོ་ཡ་ཀུན་ཚེ་དང་། ཡ། ཨ་ཁུ་ང་ཚོ་འདི་ལྕགས་ནས་ཆོམ་མེར་དང་ངོ་ནས་ན་ན་ད། གང་གི། འདི་བྷི་རིཇ་ཅིག་ད་དེ། ཆོམ་གི་ཆུ་གི། ཨོ་ང་འདི་ནི་ཆོམ། ང་ནི་5་མི་ཊར་ནི་ཆོམ་འདི་ད་3་མི་ཊར་རེད། 3་མི་ཊར་འགྲོ་རེད། ད་ཅིག་རང་ནི་ཆོམ་ན་ང་ཞིག་འདུག་གེ། ཨ་ཙི་ཙི་ཙི། ང་ཚོ་ད་ཇུ་མོང་ཇུ་གང་ཚང་མ་འདི་ནི་ཕ་ཌའིབ་འགྲོ་གི་རེད་ད་ཉི་མ། ཁོ་ཚོ་ཡོང་མི་འདུག་ཡོད་མེད། ཕ་ལ་ད་ང་དེ་ནས་ཆོམ་ཆོག་ལོ། ཁྱོད་འདྲ་རེད་ཤག་འགྲོ་སོ། འགྲོ་འདི་ཤག་ཁོ་གཉིས། ད་པ་ལ་ཆོམ་པ་ལ། Go, daddy, go. པ་ལ། Oh, sheesh. ད་ཅོ་ཅོ་ཡིན་ད། ད་ཅོ་ཅོ་ཆོམ། ད་ཅོ་ཅོ་ཡང་ཆོམ་སོ། ཨ་ཁུ་ནོར་བུ། བར་དུ་དེ་དང་ཇི་མོང་ཇུ། པ་ལ་ཕེན་རྒྱ་དེ་ཤབ། Backwards, forward, and the jojo. Yeah, that's it. ཨམ་པ་འུ་ད་ཡོད་དགོས་ཏེ། ད་དེར་དྲན་ངོ་མར་ང་ཚོ་འདི་ས་ཡག་པོ་འགྲོ་ཡག་པོ་འགྲོ། དངོས་གནས་ཡག་པོ་འགྲོ། རྗེས་མའི་ལ་150འགྲོ་ཡ་དེ་དཀའ་ལས་ཁག་པོ་རེད། ཤུ་མ། ཡར་ཤོག་ཁྱོད་རང་མར་ཕྱིན་ཡར་ཤོག་ བྲོ་ཡར་བར་དུ་འགྲོ་རེད། ན་ན་ཏོ། བྲོ་དེ་བར་དུ་ཡོང་དགོས་དེ་བར་དུ། དེ། ཆོག་རེད། ཡ། Very good. Sure. ཁོང་ཚོ་ལ་ཇོ་ཚང་། ཌེབ་རྐང་པ་ཁབ་ཏུ་རྐང་པ་ཁབ་ཏུ། དེ་རྒྱ་མ་རྐང་པ་ཁབ་ཏུ། ཨ་མ་ག་ཚོད་འགྲོ་ག་རེད། ག་ཚོད་རེད་པ་དེ། ཇི་མེ་ང་ཚོ་ཁ་ཐུག་འགྲོ་འདུག་ད་ཁ་ཐུག་མ། ཡ་ད་ང་ཚོ་དེ་སུའི་མིང་ཚར་སོང་། ད་ཡང་ང་ཚོ་དེ་ཇི་མེ་དབང་ཕྱུག་ཆོས་སྐྱིད་ཨ་ཅོ་ཅོ་ང་ཚོ་ཚང་མ་ད་ཡང་back to square one ཕར་ལོག་བསྡད་ཡོད། ཨ་ནི་ཛུ་རིག་གི་ང་ཚོ་སྤང་སྐད་གྲགས་ཆེན་པོ་དེ་ལ་འགྲོ་གི་རེད། ཁེ་ན་ཌ་ཏེས་ཀྱི་མི་ཚང་མ་ཅིག་ལྷོད་ཤིག་ཤིག་ཡོད་རྒྱུ་འདྲ་བྱས། སྲིད་ཇུས་དེ་ཚོ་གུ་ཡངས་མདོག་ཁ་པོ་ཡོད་རྒྱུ་འདྲ། ང་ཚོ་ཕ་ཁེ་ན་ཌ་ལ་ཡིན་ན་ཏེས་ཅིག་གང་ཞིག་ཌི་སི་པི་ལིན་ཚ་དྲགས་རྒྱུ་འདྲ་ཅིག་དང་དེ་ཡང་ཅིག་ཨོ་པན་འདྲ་ཡོད་རྒྱུ་ཨ་ནི་སྐྱིད་མདོག་ཁ་པོ་འདྲ་ཞིག་འདུག་ར། So I really enjoyed like Switzerland. Yeah. ད་ད་ནི་དེ་ཀ་རའུ་ཌི་འདི་ཚོ་ཅིག་ཧ་སལ་དང་བ་སལ་ཡོད་རྒྱུ་འདྲ་བྱས། མདོག་ཁ་པོ་འདྲ་ཡོད་རེད། དེ་བ་ལ་ཡང་འོན་ཏེ་འདུག་ལྟ་སོ་འོན་ཏེ་འདུག་མི་དེ་ཚོ་རྒྱགས་རྩེད་བྱས་དེ་ཆུ་དེ་དཀོན་མཆོག་གསུམ། འཇིགས་མེད་དབང་ཕྱུག་ཆུ་ཡ་ཡོད་ཡག་པོ་རྒྱག་གི་འདུག་ད། Thanks. Yep. འཇིགས་མེད་དབང་ཕྱུག་ཡོད་རང་ཅིག་sense of security ཡོད་ཡོད་འགྲོ་དཀོན་མཆོག་གསུམ། Life guard རེད་ཡ། Life guard ཡ། ཁྱིའུ་ར་བྱུང་སོང་ད་ཆོག་རུ་མ་དེ་མི་དེ་ཚོ་དེ་འདྲས་བསྡད་དེ་ཡོད་ད་སྐྱིད་མདོག་ཁ་པོ། ཡང་ཨ་ནི་འདི་རྒྱུག་ཆུ་དེ་རྒྱུག་ཆུ་རེད་དོ། སྐྱིད་མདོག་ཁ་པོ་ཞུ་ཨ་ནི་ད་ལྟ་གོ་ཡ་བྱས་པ་ཡིན་ན་རྒྱུག་ཆུ་དེ་ཆུ་ཚོད་2-3ཞིག་འགྲོ་ཡ་རེད་ཟེར་ར། འཇིགས་མེད་དབང་ཕྱུག་ཨ། བྱིས་པ་དེ་ཁོང་ཚོ་བོ་ཊི་འདྲ་ཁྱེར་བྱས་ནས་ཨིན་ཕི་ལེ་ཊི་བལ་དེ་འདྲ་ཁྱེར་ནས་ཆུ་ཚོད་ཁ་ཤས་ཤིག་མར་འགྲོ་ཡ་རེད་ཟེར། བི་ཡར་འདྲ་ལོག་བྱས་ནས། ཡང་། This shine. ཡིན་ནའི་ཡ། ཀ་རའུ་ཌི་དེ་འདྲ་གཉིས་བྱུང་མ་ད། Oh my gosh. Life. Yeah, it's a phenomenon. Like, I really. Whoa, there you go. Oh, that's awesome. ད་ལ། ཨ་ཁུ་ནོར་བུས་རྡོ་སྦྱང་ཨེ། རྡོ་སྦྱང་ཡ་ད་ཡོད་ཁག་པོ་འདུག་དཀོན་མཆོག་གསུམ། དེ་སུད་སི་ལ་སླེབས་རོགས། ཁོ་ཚོས་རྡོ་ཅིག་རྒྱག་འོང་དུས་ཙམ་པ་ལ་ཡི་གེ་མ་ཤེས་མཁན་འགྲོ། 59མི་སྙིང་རྗེ་ཨིན་ཇི་མ་ཤེས་མཁན་འགྲོ། དོ་འོ་ནས་འགྲོ་ང་ཚོས་ཕིལ་བྱས་ཆོག་འོ་ནས་ལ་ད། ཨོ་ད་རེས་ཞུ་རྒྱུ་ཙོག་ཙོག་ཡིན་ནས་ལབ་ཡོད་འདུག་དཀོན་མཆོག་བ་ལས་ལབ་ཡོད་ད་ཙོག་ཙོག་ལབ། ཚོབ་ལ་ད་ཚོབ། ཚོབ་ལ་ར་ཏུ་རི་བཏང་ནས་ནས་ཀྱི་ནི་ཚོབ་ལ་ཡོད་འགྲོ་འདུག་ཨ་ཡོ། ཚོབ་ལབ་ན་དངོས་གནས་ཁ་ལག་ལབ་ན་ཡོད་ར། ང་ཚོ་སྐྲ་ལྷན་མ་ལྷ་ཡི་ཡ། འོ་འདི་ལ་ཚོབ་ལབ་རེད་ཡ་ཧོ། Bread store ལ་ཁ་ལག་ར་ཡ། འདི་དངོས་གནས་ཁོ་རང་འདི་ཌེ་ཊི་སི་པོཊ་འདི་རེད་འདུག་ད། ཧོ་ཡིན་ས་རེད། མ་ལས་ཨ་ནི་ནས་བོད་པ་ཡི་ཡང་སི་པོཊ་ཡང་རེད་ད་ཡང་ད་ད་ཧ། ཚང་མ་བོད་པ། དངོས་ལ་རེད། ཡ། Oh shit. ཝར་ཏ་ལ་ན། ཡ། ཝར་ཏ་ལ། ཝར་ཏ་ལ་ལབ་ན་ང་ཚོ་དེ་སའུ་ཐི་ཨིན་ཌི་ཡན་སྐད་རེད་ད། གརལ་ཕི་རེན་ཌི་ཁྲིད། ཨ་ནི་ཁྲིད་ཡོད་རྒྱུ་ཚང་མ་ཁྲིད་ཨ་ནི་དེ་ལི་ཡོད་ས་རེད་ལ། རེད་རེད་ཤག་ཨ་ནི་ཁོ་ཚང་མ་སོབ་སོབ་བྱས་བསྡད་ཡོད་ས་རེད་ལ། ལ་རྒྱུ་ལ། ཨ་ཁུ་ནོར་བུ་ཞིག་ལ་ད། ཛུ་རིག་སྤང་། Live your moment. It's never gonna come back. མིག་ཤེལ་འདི་པིན་ཅིག་ལ་ད་ལ། མིག་ཤེལ་པིན་ར། आपसे आप मिलकर कुछ बोलो यार। Hello. ཀོཊ་ཅིག་ལ་ད་ད། ཨིན་སི་པི་རེ་ཤ་ནལ་ཀོཊ་ཅིག་ལ་ད། མ་གི་དཀོན་མཆོག་གསུམ་ཁག་པོ་བཟོས་འདུག On the spot ལ་འདྲ་ལབ་ལབ་ན་ད། YouTube inspirational ཡ། Inspire YouTuber. ད་བི་ཌིའོ་ལང་ཝའི་ལིག་བཟོས་འདུག་ད་ལང་ཝའི་ལིག་ལ་ན་བོ་རིང་བཟོས་འདུག་ད། Live in the moment. ད་གོ་ནས་གོ་ནས་ལ་ཡ་རོ་ཨ་མ་གི། དེ་སུད་སི་གི་ཨ་ནི་པཱརཀ་སྐད་གྲགས་ཆེན་པོ་དེ་ལ་ཡ་དེ་ནོ་ཕེ་བྱས་ཨང་ཀལ་ནོར་ཕེལ་ཆོས་སྐྱིད་ཨ་ནི་དེ་འཇིགས་མེད་དབང་ཕྱུག་ང་ཚོ་དེ་འཇིགས་མེད་དབང་ཕྱུག་དེ་ང་ཚོ་དེ་སོབ་སོབ་བཞིན་བསྡད་བཞག་ཡོད། The name of this game is No Pay No Fun. Now, how we gonna do it? Let me explain. Okay. Yeah. ང་ཚོ་ལག་པ་ཡིན་ནི་ཤི། ངེད་ཀྱིས་གཞུ་གི་རེད། You gotta dodge it. Oh, okay. And if you can't, then I'm gonna hit you once more. Okay. Like it's gonna go. Okay? Okay. Who's gonna start? Oh, I'll do. Okay, you're gonna start. ད་ཆུ་ར་དང་ཡ། Okay. But you gotta make some distance, yeah? ཁྱེར་སོང་། ཨོ་དེ་ཁྱེར་སོང་། དེ་ཁྱེར་སོང་། ཨ་ལས་ཡོད་མ་རེད། ཨོ་ཁེ། ཤེས་ད་དེ་ཤེས་ཁ་ཅིག་ཨ་ཙི་ཀེ། ཨ་ཙི་ཀེ། ཁྱེར་སོང་། ཨ་ཙི་ཙི་ཙི་ཁྱོད་ང་བེད་ཁོ་ར་མུ་བེད་ཁོ་ར་ངེད་ཀྱི་འགྲོ་མི་འདི་ཡོད། ཁྱོད་འདི་གས་མ་རེད། ཁྱོད་གཟུགས་པོ་ཡ་ཡོང་ཡ་མ་རེད་ཡ། ལག་པ་གཅིག་པོ་དེ་ན་འགྲིག་ད། ཁྱོད་མ་སྟ་ད། ད་ང་ར། ད་ང་ར། ད། ད། རྒྱ་ལ་གོ་ད། ཨ་ནི་མ། རོ་མ་སྟ། ད་རེ་ར། ཨ་ར། སུ་ཐོབ། ག་རེ་ད་ངས་པ་རི་རུ་ཝེ། ད་ལག་པ་དེ་འདྲ་ད་ལག་པ་གཉིས་ཀ་དེ་ད་ད་ད་ཉག་སུ་ད། ཨ་དེ་ང་ཐོབ་ཡིན་ཟེར། ང་ཐོབ་ཡིན་ཟེར་དེ་ངས་ར། ག་དེ་འདྲ། སུ་ཐོབ་འདུག Yeah, you're dark. Best of three ར། སུ་ང་ར་ད་ཟ་སི་ཊར་ཊིང་། ཨ་ར། བྱེད་མེད་ད་ད། ད་འགྲིག་ས། ཨ་ཀི་སི། ད་ཤི་རི་ཡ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 ། ཨ་ཙ་ཀི། ཨ་ཙ། ཨ་ཙ་ཙ་ཙ། ཨ་ཇོ་རེ་ཤི་ད་ཤོར་ཟེ། ཤོར་ཟེ། ཤོར། ཉ་ཇུ་ཇུ་ཇོ་ཇོ་མའོ་ཅན་ཤི། Well done. Good one. Yeah, okay, now. ཀེ་དེས་ག་ལི་ཤུ་ཀེ་དེ་ཤུ་ཆེན་པོ་ཤུ་ཤེ་ཡ་མར་ད། རེ་ཌི་ཡིན་པས། འགྲིག་ས་འགྲིག་ས་རེད། One, two, three. ཤུགས་རྒྱག་ཝེ། ཁ་ཟག་མེད། Yes, I got it. Fuck. I hate this. ང་ཞི་ར་ད་མེད་བ། ད་རེས་ད་ལྟ་ཁ་ལག་ཞི་ར་དེ་ཏེས་ཅིག་རྡིབ་འདུག་ཡ། ཇེཊ་ལེག་དེ་འུ་དིང་མ་ཤེས་པ་ད། སེ་ཀེན་གསུམ་མ་ཚག་ལ་བདག་པོ་སོང་། རེད་བྲོ། Oh my God, you man. དབང་ཕྱུག་དང་ཆོས་སྐྱིད་ང་ཚོ་ད་དེ་ནས་ཡར་འགྲོ། ཨ་ནི་ཁེ་བབ། ཁེ་བབ་རེད། ཀ་བབ་རེད། ག་རེ། ཀ་བབ། ཀ་བབ་ཟ་འགྲོ་ལ། དེ་ནས་ཡར་ཀ་བབ་ཟ་འགྲོ། ཡ་ཨ་ནི།